ང་ཞེ་དྲག་དགའ་པོ་བྱུང་། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ལ་ཡ་ག་རེ་ཟེར་ན། གནམ་ཐང་འདི་ཨ་མི་རི་ཀ་གིས་ཤེས་ཀྱི་མ་རེད། རྒྱ་མིས་ཤེས་ཀྱི་མ་རེད། ང་རང་ཚོ་རིག་གཞུང་རྙིང་པ་བཀག་ནས་འདི་རེད། འདི་ཡིན་མ་འོངས་པ་ལ་འདོན་རྒྱུ་ཡག་པོ་བྱེད་ཐུབ་ན་ཡག་པོ་འདུག་ཟེར། འདི་འདྲ་གསུངས། མ་སུ་རི་ཅི་ད་ལ་ཡ། ད་ཁྱེད་རང་ཀོ་ལི་གལ་པོ་དེ་ད་ལྟ་བར་དུ་ག་ས་ག་ལ་ཡ་གླེང་བར་འགྲོ་གི་ཡོད་རེད། ཡིན་ནའི་ད་ཨ་ནི་གཉིས་ལ་ཆེ་སོ་སོའི་གཟུགས་པོའི་འཁྱོག་ཚོད་ལ་ཡ་འདི་བྱེད་ཤོག་ཨ་གསུངས་འདུག་སྟེ། ད་གཟུགས་པོའི་འཁྱོག་ཚོད་རྒྱབ་རྒྱག་ཚོད་རེད་དེ། རྣམ་པ་ཚོ་གི་ད་རེས་དེ་ཡ་དགུང་ལོ་ཆུང་ཆུང་དེ་འདྲས་ཅིག་གི་ང་ཡ་གནམ་ཐང་ཅིག་གི་གོ་སྐབས་བྱེད་རོགས་གསུངས་དུས་ད་ནི་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་དངོས་གནས་ངས་ལྷ་སྲུང་གསོལ་ཡག་དང་དེ་ཚོ་ལྷ་ས་ཏཱ་ལའི་བླ་མ་སྐུ་ཚེ་ཞབས་པད་བརྟན་པ་ཅིག་དེ་འདྲའི་ཐོག་ལ་ཡང་སྨོན་ལམ་རྒྱག་གལ་ཆེན་པོ་འདུག་ད་དེ་འདྲའི་མི་ཆོག་ཞེས་ལ་ཐུན་ཐུན་མི་མང་པོ་ཞུ་བ་མི་འདུག་ངས་ཕར་ཚུར་ཅིག་གསུང་སྟངས་ཕུལ་གི་ཡིན་ད། ལགས་སོ། གསུང་སྟངས་གཉིས་ཕུལ་གི་ཡིན། ལགས་སོ། ཁོང་གིས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་བརྟན་པར་ཤོག་ཟེར། ཨ་ནི་ངས་དེའི་འོག་དེ་ཏཱ་ལའི་བླ་མའི་རྩེ་ནས་བུ་ངས་ལྷ་བསང་དགྲ་ལྷ་དཔང་བསྟོད་ཞིག་དང་། འདབ་ཆགས་ཨོ་རོག་ནག་ཆུ་ཕྱེ་མ་ཞེས་ཕུལ་སོ། དེ་འགྲིག་ད་ད་དེ་རྣམ་པ།